དཔལ་ལྡན་སྟོབས་རྒྱལ་ལགས། ཉིས་སྟོང་16་ནས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་ལ་ཡར་བཞེངས་པ་ཡིན། དེ་སྲིད་སྐྱོང་ཞུ་བ་ཡིན། སྲིད་སྐྱོང་འོས་མི་བཞེངས་པ་ཡིན། དེ་ཡིན་ནའི་ད་ལྟ་ང་དྲི་བ་ག་རེ་སླེབས་སོང་ཟེར་ནས། ཐོག་མར་ད་ལྟ་ཅིག་བཀྲས་སྟོབས་རྒྱལ་ལགས་ཀྱིས་ཕ་ནས་ག་རེ་ཟེར་རེད། འོ་སོ་ད་སྦྱར་ཡིག་འདིའི་སྒང་ལ་ཡང་ཐོག་མར་བོད་ཀྱི་རྒྱལ་དར་བེད་སྤྱོད་བཏང་གནང་ཤག་ཨ་ནི་ད་ནང་བཞིན་དེ་མ་གཞི་གོང་ལ་ཡང་གསུངས་སོང་། ཨ་ནི་དེའི་མ་ཚད་ད་སྐུ་མདུན་གྱི་བཀའ་སློབ་དངོས་སུ་རང་གི་དེ་བེད་སྤྱོད་བཏང་དེ་བྱུང་ཤག་སོང་ཙང་ད་དེ་ཡང་ངའི་དམིགས་ཡུལ་ག་རེ་ཡིན་ན་ག་རེ་ཟེར་ན་ད་ག་ད་སྲིད་སྐྱོང་ཡིན་ནའི་སྤྱི་འཐུས་ཡིན་ནའི་ཚང་ལོག་གི་ག་རེ་ཟེར་ན་ད་ལྟ་དེ། འོས་བསྡུ་གི་སྒྲིག་གཞི་གི་འོག་ལ་ཡར་འགྲོ་དགོས་པ་རེད་བ། དེ་ཡིན་ན་ཡང་ཁྱེད་རང་གིས་དེ་འདྲའི་གི་གནང་ཡག་གི་དགོས་པ་དམིགས་ཡུལ་རེ་ཞིག་ག་རེ་ཡིན་ན། དཔེ་ཆ་བཞག་ན་ད་ལྟ་དེའི་སྔོན་ལ་ཡང་ད་ལྟ་དབུ་གསུམ་གྱི་ཚོགས་གཙོ་གནང་མཁན་རྒྱལ་ཁང་སྤྲུལ་སྐུ་གིས་དེའི་སྔོན་ལ་ཡང་དེ་འདྲའི་ག་ཚོད་རྒྱལ་དར་བེད་སྤྱོད་བཏང་གནང་བྱུང་བ་རེད། ག་རེ་ཟེར་ན་འོས་བསྡུ་སྒྲིག་གཞི་ནང་ལོགས་ནས་རྒྱལ་དར་ས་ཁྲ་སྐུ་མདུན་གྱི་བཀའ་སློབ་ཡིན་ན་རེད། སྐུ་མདུན་སྐུ་པར་དེ་བེད་སྤྱོད་བཏང་གནང་ཆོག་གི་ཡོད་མ་རེད། སོང་ཙང་དེ་འདྲའི་ཐོག་ནས་དེའི་སྔོན་ལ་ཡང་ཁོ་ག་ཚོད་རེད། རྒྱལ་ཁང་སྤྲུལ་སྐུ་གི་དཔེ་ཆ་བཞག་ན་དེ་ག་ལ་ཡང་ད་ལྟ་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་དམིགས་བསལ་གྱི་ད་ལྟ་ཅིག་ཡ་ལན་ཆགས་ཀྱི་བྱུང་ཡོད་མ་རེད། དེ་རྒྱུ་མཚན་དེ་འདྲ་ཞིག་ཆགས་བསྡད་ཡོད་བསམ་གྱི་འདུག་སོང་ཙང་ད་ལྟ་བཀྲས་སྟོབས་རྒྱལ་ལགས་དངོས་སུ་ཡང་དེ་འདྲའི་གི་ཅིག་ད་ད་ལྟ་དེ་ཚོགས་ཁང་དེ་ད་ལྟ་ཅིག་ས་གནས་འགོ་འཛིན་ཡིན་དུས་ས་གནས་རྒྱབ་དང་དེ་འདྲ་ལ་ཡང་ད་ཁོ་རང་ཅིག་ད་ཁས་མ་ལེན་གྱི་ཡིན་སྲིད་རེད། ཡིན་ནའི་ད་ལྟ་ཕ་གིའི་ནང་ལོགས་ལ་འོས་བསྡུའི་དྲིལ་བསྒྲགས་ནང་དངོས་སུ་སྐུ་མདུན་གྱི་བཀའ་སློབ་དང་ད་ནང་བཞིན་རྒྱལ་དར་དེ་གའི་བེད་སྤྱོད་གནང་ཡག་གི་དམིགས་ཡུལ་དེ་ག་རེ་ཡིན་ན་དེ་འོས་བསྡུའི་སྒྲིག་གཞི་དང་འགལ་གྱི་ཡོད་མ་རེད། འོས་བསྡུའི་སྒྲིག་གཞི་དེ་ཡང་བརྩི་དགོས་ཀྱི་ཡོད་རེད་ཡོད་མ་རེད་ཟེར་གྱི་ག་རེ་ཞུ་བ་གཏོང་གི། ད་འདི་དེ་འདྲས་རེད། དེང་གི་གོང་དུ་ཞུ་བ་ནང་བཞིན་རྒྱལ་དར་དང་རྒྱལ་གླུ་རྒྱལ་བ་རིན་པོ་ཆེ་གསུམ་ང་ལ་བློ་ཐབས་མེད་བསྡད་པ་ཅིག་རེད་བ། དེ་བྱས་ནས་ད་འདི་དང་བྱས་ནས་དེ་རེད། ད་དེ་ནས་དེ་བེད་སྤྱོད་བྱས་ནས་བཀྲས་སྟོབས་རྒྱལ་སྲིད་སྐྱོང་བྱེད་ཆོག་གི་མི་འདུག་ལབ་ན་ང་ཁྱད་པར། དེ་བེད་སྤྱོད་མ་བྱས་ནས་སྲིད་སྐྱོང་བྱེད་དགོས་ཀྱི་འདུག་ང་བྱེད་ཐུབ་ཡག་གནས་སྟངས་མེད། དང་པོ་དེ་ལ་དེ་ཡིན། གཉིས་པ་དེ་ལ་འོས་བསྡུའི་སྒྲིག་གཞི་ཡོད་པ་ཡིན་ན་དེ་རྟེན་འབྲེལ་འཆུག་པ་ཅིག་རེད། རྟེན་འབྲེལ་འཆུག་པ་ཅིག་རེད། རྒྱུ་མཚན་དེ་འདྲའི་ལ་གཞི་བཞག་ནས་ད་ལྟ་སྲིད་སྐྱོང་དང་སྤྱི་འཐུས་དང་རྙོག་དྲ་སྟོབས་ན་དེ་ལངས་དགོས་ཡ་དེ། ད་དམིགས་ཡུལ་དང་སེམས་ཤུགས་མེད་དུས་སྒང་ལ་སྒེར་གྱི་གོ་སྐབས་ཤིག་ལས་མ་གཏོགས་སོ་སོའི་རྒྱལ་ཁབ་དང་རྒྱལ་དར་རྒྱལ་གླུ་ལ་དངོས་གནས་ཅིག་ཤ་ཚ་མེད་འོང་དུས། ད་ག་རེ་བྱུང་འགྲིག་འདི་རྟེན་འབྲེལ་དེ་འཆུག་པ་ཅིག་བརྩི་དགོས། ད་དེ་ནས་ང་འདི་བྱས་ནས་དེ་རིང་སྲིད་སྐྱོང་ལངས་ཆོག་གི་མ་རེད། ཁྱེད་རང་ནོར་ཤག་ཟེར་ན། ཨོ་ཀེ། ངས་ཀྱིས་ཅིག་ཁ་གཏད་བཅག་དགོས་ཀྱི་འདུག་བཅག་ཐུབ་ཀྱི་འདུག་བཅག་གི་དེ་མིན་ན་ཨོ་ཀེ། ནོ་པོ་རོབ་ལེམ། རྟེན་འབྲེལ་འཆུག་བཞག་པ་བརྩི་གི་རེད་ད་དེ། དེ་དུས་སུ་གི་སྒྲིག་གཞི་བཟོས་པ་ནས་དེ་ནོར་བ་ཅིག་བརྩི་དགོས་ཀྱི་འདུག་དངོས་གནས་རེད། རྒྱལ་ཁབ་དེ་མི་རིགས་གང་བསམ་བློ་ཁྱོན་ནས་མེད་མཁན་མི་གཅིག་དང་ད་ག་ནང་བཞིན་གྱི་ཅིག་ལྡོག་ཕྱོགས་སྐད་བཤད་པ་ན་ང་ཚོ་རྟེན་འབྲེལ་ལོག་བཅུག་ཡག་གི་བསམ་བློ་བཏང་བཟོས་བཞག་པ་ཅིག་བརྩི་གི་རེད་ངས་དེ། དྲི་བ་གཉིས་པ་དེ་ད་གཟོད་བཀའ་མོལ་གནང་བའི་དེ་སྐབས་དེ་ལ། སྲིད་སྐྱོང་འོས་མི་སུ་ལངས་པ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་པར་དང་བོད་ཀྱི་རྒྱལ་དར་དང་ཨ་ནི་དེ་འདྲ་གི་བོད་ཀྱི་ས་ཁྲ་ཨ་ནི་ད་ལྟ་ཅིག་ལ་ད་དེ་ཚོ་བེད་སྤྱོད་གཏོང་ཆོག་གི་ཡོད་མ་རེད་ཟེར། ཨ་ནི་དེ་ཡང་འོས་བསྡུ་དང་སྒྲིག་གཞི་འགལ་གི་ཡོད་རེད་ཟེར། ཨ་ནི་སྲིད་སྐྱོང་འོས་མི་ལངས་གི་ཡིན་ཟེར། ཨ་ནི་བཀྲ་ཤིས་སྟོབས་རྒྱལ་ལགས་ཁོ་རང་ཁ་སང་འོས་མི་སྐབས་དེ་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་དང་བོད་ཀྱི་རྒྱལ་དར་ཨ་ནི་དེ་ཚོ་སྐྱབས་མགོན་རིན་པོ་ཆེ་ཁྲི་ཁོ་རང་བཞུགས་ཁྲི་ཁོ་རང་དེ་འདྲ་ཅིག་གནང་ཤག་ཨ་ནི་བོད་ཀྱི་རྒྱལ་དར་བཞག་ད་དེ་ཚོ་ཁོ་རང་ང་སྐྱོན་བརྗོད་མཁན་མེད། ད་བཞག་དགོས་པའི་ཁོ་རང་དགོས་པ་རྒྱུ་མཚན་གསུང་གི་འདུག་ཆ་ཚང་བོད་ཀྱི་རྒྱལ་དར་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཐོང་གྲོལ་རིན་པོ་ཆེ་གི་ཐོག་ལ་སྐུ་པར། གོང་གསལ་དེ་འདྲ་སུ་རུ་གསུངས་པས། བཀྲ་ཤིས་སྟོབས་རྒྱལ། ཨ་ལེ་ལོ་ལོ་ལོ། ཁ་སང་ཁོ་རང་དེ་ནས་གནང་ཤག་རེད་བ། དེ་ཡིན་དུས་དེ་ལ་ཨ་ནི་ད་གཟོད་བཀའ་མོལ་གསུང་འཕྲིན་གསུང་མ་གནང་ནི་ལ་ཨ་ནི་དེ་ལ་ཉེས་པ་ཕོག་གི་རེད། ཉེས་པ་ཕོག་ཡ་དེ་ལ་ག་རེ་རེད། ཁོ་རང་གི་འོས་བསྡུ་གདམ་ཐོབ་སྤྲོད་ཡ་རེད་འདུག་འོས་ལངས་མ་ཆོག་ཡ་ག་རེ་རེད། དེ་ཆད་པ་གཅིག་ཆགས། དེ་ནས་ཨ་ནི་ད་ལྟ་གང་ཟག་ཅིག་གི་མེ་བུད་ནས་འདི་གསུང་གི་འདུག་ར། འདི་ཁོ་རང་བསམ་བློ་བཏང་ཡ་རེད། ཁོ་རང་གི་བྱས་པ་དེ་འགྲིག་ཡོད་མེད་ལ་དེ་སྒྲིག་གཞི་ལ་ག་རེ་ཡོད་པ་དེ་ངས་མར་ཞུས་རེད། ཨ་ནི་ཁོ་རང་དེ་གནང་གི་ཡོད་ན་ཨ་ནི་དེ་ལ་དཔག་པའི་ཉེས་ཆད་ག་རེ་ཡོད་པ་དེ་ད་ག་རང་ཕེབས་གནང་ཡ་རེད་ཞུ་ཡ་ཡིན། མི་ཤེས། ཨ་ནི་ཁོ་རང་དེ་མགོ་ཚོས་སོང་མ་སོང་གས་གསུང་ཡ་ཡོད་མ་རེད། སྒྲིག་གཞི་ནང་ཡོད་པ་དེ་ལག་ལེན་རང་བསྟར་ཡ་རེད་ཞུ་ཡ་ཡིན། དོན་ཚན་དང་པོ་གི་ཀ་པ་ཡིན་ན་འོས་གཞི་སྐྱེ་བོ་དེ་གི་འོས་ཤོག་ཆ་ཚང་རྩིས་མེད། ད་ཁོ་རང་གི་ཨིན་དྲ་འདི་གི་སྒྲིག་གཞི་འདི་འགལ་ན་ཁོ་རང་ལ་འོས་ཤོག་ག་རེ་ཐོབ་ཡོད་ན་འདི་ཆ་ཚང་རྩིས་མེད་བཏང་ཡ་རེད་ཟེར་ལ། ད་འདི་ཡིན་གཅིག་མིན་གཅིག་དགོངས་པ་འཇགས་རོགས་གནང་། སང་ཉིན་རྩིས་མེད་འགྲོ་བ་ཡིན་ན་ག་རེ་བྱས་འགྲོ་རེད་ལབ་ཡ་དང་སོ་སོའི་ལས་དོན་བྱེད་སྟངས་ནོར་ན་འདི་འདྲ་ཅིག་སྐྱོན་འགྲོ་ཡ་ཡོད་རེད། ཆ་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་བྱས་ནས་ཞུ་ཡ་ཡིན་ར། ཕྱོགས་གཏོགས་བྱེད་མི་དང་། གཞན་སྐྱེ་བོ་སུ་རུང་ནས་ལོ་8་རིང་གཞུང་འབྲེལ་གྱི་འདེམས་བྱ་དང་། འདེམས་བྱེད་ཀྱི་ཐོབ་ཐང་འཕྲོག་རྒྱུ། འདི་ཡང་རྒྱབ་སྐྱོར་བྱེད་མཁན་གྱི་དེ་འདྲས་ཅིག་ནོར་ཡིན་ན། ཁོ་རང་གི་ལོ་8་རིང་ར། ཨ་ནི་འོས་བླུག་ཡ་གི་ཐོབ་ཐང་དང་འོས་ལངས་ཡ་གི་ཐོབ་ཐང་། ད་ང་ཚོ་གི་འདི་ཚིག་ནང་ལ་འདེམས་བྱ་དང་འདེམས་བྱེད་ལབ་ཡ་དེ་གཅིག་དེ་སོ་སོ་འོས་ལངས་ཡ་གི་རེད། གཅིག་དེ་སོ་སོ་འོས་འཕེན་ཡ་གི་ཐོབ་ཐང་ཅིག་ར། འདི་གཉིས་ཆ་ལོ་8་རིང་ལ་འཕྲོག་གི་རེད། ད་འདི་གཞི་བཟུང་གི་ད་དེ་ནས་མ་ལས་ཉེས་ཆད་འདི་ཚང་མ་ད་དེ་འདྲའི་འོས་བསྡུ་དང་ཡིན་དུས་འོས་བསྡུ་དང་འབྲེལ་བ་ཉེས་ཆད་ཡོད་རེད། ད་འགའ་ཤས་ལ་བརྒྱ་ཆ་60་འཕྲོག་གི་ལབ་ཡ་ད་འགའ་ཤས་ལ་ལོ་4། ལོ་ བཞི་ལ་ལོ་5་དང་ལོ་3་དང་ལ་ད་ཅིག་ལོ་ཚད་དེ་མ་འདྲ་བ་དང་བརྒྱ་ཆ་མ་འདྲ་བ་རེད་མི་ཤེས། ཨ་ནི་དེ་འདྲའི་གི་ད་ཉེས་པ་དེ་ཚང་མ་འདི་དང་གཅིག་མཚུངས་འདྲ་བོ་ཅིག་ཡོད་རེད།